བུ་ཆུང་ང་ཡི་མི་ཚེ་འདི་ལ། བསམ་རྒྱུ་ཁས་ལེན་མི་འདུག་ང་གཉིས་ཕན་ཚུན་དགའ་སྤྲོ་སྣང་བ་དེ་ཚོ། ཡིད་ལ་ལྷང་ལྷང་དྲན་གི། བུ་མོ་ང་གཉིས་མི་ཚེ་ཡང་བསྐྱར་བྱུང་ན་བསམ་གྱི་འདུག་སྙིང་སྡུག་ཁྱེད་རང་དྲན་གི། ཉིན་མཚན་མེད་པ་དྲན་གི། བུ་ཆུང་ལགས། ང་ཚོ་རླུང་འཕྲིན་ཁང་ཕེབས་པ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ལྷག་པར་དུ་ཨ་ནི་ཁ་སང་སྤྱི་ཟླ་9་པའི་ཚེས་པ་1་ཉིན་མོ་དེ་ལ་ཡ། བཞུགས་སྒར་རྡ་རམ་ས་ལ་ལ་ཡ་བཅའ་བཞུགས་ཨ་ནི་བློ་བཟང་དབང་རྒྱལ་ལགས་ཀྱིས་གོ་སྒྲིག་བྱས་པའི་2017་ལོའི་བོད་ཀྱི་རོལ་དབྱངས་གཟེངས་རྟགས་གནང་བའི་ནང་ལོགས་ལ་ཡ་ད་ཁྱེད་རང་གི་གཞས་རྨི་ལམ་ཞེས་པ་འདི་ལ་ཡ་ད་བརྩེ་དུང་གི་གཞས་ཞུ་དགོས་རེད་པས། ད་མཛའ་གཞས་ནི་ལོ་འདིའི་ནང་གི་མཛའ་གཞས་ཡག་ཤོས་ལ་ཡ་ད་ཅིག་མང་ཚོགས་ཀྱིས་ད་དྲ་རྒྱའི་ཐོག་ནས་བདམས་པའི་ནང་ལོགས་ནས་ཁྱེད་རང་འོས་མང་ཤོས་ཐོབ་ཤག་ཨ་ནི་གཟེངས་རྟགས་འདི་ཁྱེད་རང་ལ་ཡ་ཐོབ་རེད། ཁྱེད་རང་གི་གཞས་རྨི་ལམ་ཞེས་པ་འདི་ལ་ཡ་ད་ཅིག་གཟེངས་རྟགས་འདི་འདྲ་ཐོབ་ཀྱི་རེད་བསམ་པའི་གི་ཐོག་མར་རེ་བ་འདི་འདྲ་གནང་ཡིན་པས། འདི་འདྲའི་ད་རེ་བ་དམིགས་བསལ་བྱུང་མ་སོང་ར། ག་རེ་ཟེར་ན། ང་ད་གཞས་པ་གསར་པ་ཅིག་ཡིན་པའི་ཆ་ནས་ཕེན་སི་དཔེ་ཉུང་ཉུང་ཆགས་བསྡད་རེད། ཨ་ནི་ཕེན་སི་ཉུང་ཉུང་ཆགས་བསྡད་དུས་འོས་ཤོག་དེ་འདི་འདྲའི་རག་རེད་ངས་ཁྱོན་ནས་དྲན་མ་སོང་ཡོ། ག་རེ་ཟེར་ན་འདི་ཉིད་ལ་གཞས་པ་རྙིང་པ་མང་པོ་ཅིག་ཡོད་རེད། ཁོང་ཚོ་ལ་ཕོ་ལོ་ཝར་སི་དཔེ་མང་པོ་རེད། ཁོང་ཚོ་ལ་གོ་སྐབས་བཟང་ཡོད་ར་ཐོབ་ཡ། ཡིན་ནའི་ངེད་ཀྱི་སྤྱིར་བཏང་ནས་གཞས་ལ་ལྟ་ན་ཊིའུན་ལ་ལྟ་ན་ང་ར་ཏིས་གདེང་ཚོད་རེ་སླེབས་ཐུབ་ཀྱི་རེད་འགྲོ་ཅིག་བསམ། ཁ་ཅིག་ན་མི་མང་པོ་ཅིག་གིས་མི་ཚང་མ་གི་གཞས་ཊིའུན་འདི་དཔེ་ཡག་པོ་འདུག་ཊིའུན་འདི་དཔེ་ཡག་པོ་འདུག་ལབ་ནས། དེ་འདྲའི་འགྲོ་ཅིག་ང་ལན་མང་པོ་ཅིག་རག་སོང་། དྲ་རྒྱ་བརྒྱུད་ནས། བྱས་ཙང་འོ་འདི་གདེང་ཚོད་ཏིས་ཅིག་སླེབས་ཏེ་ཡིན་ནའི་གདེང་ཚོད་འདི་འདྲ་ད་སླེབས་མ་སོང་། འདི་ཐོབ་ཀྱི་རེད་འདི་འདྲ་ད་ངས་དྲན་དགོས་མ་སོང་། ནོ་མི་ནེ་ཤན་འགྲོ་ཅིག་ནང་སླེབས་ནས་ཀྱི་ང་ར་འདོད་པ་ཁེངས་པ་འགྲོ་ཅིག་འདི་ཚོའི་ཚོར་བ་ཅིག་བྱིན་དེ་ལ་ལེན་ཡིན། དེ་ནས་ངས་བུ་ཆུང་ལ་བཀའ་འདྲི་ཞུ་ཡས་གཅིག་འདི་ཆགས་བསྡད་ཀྱི་ཡོད། ཁྱེད་རང་གིས་ད་ལྟའི་རྨི་ལམ་ཞེས་པའི་གླུ་གཞས་འདི་སུའི་ཆེད་དུ་བརྩམས་པ་ཡིན་པ། ད་དེ་ད་ག་རང་རེད། སུའི་ཆེད་དུ་འདི་དམིགས་བསལ་ཁ་འགུག་ཅིག་ཡོད་མ་རེད། ད་དེ་ད་ག་རང་ད་སོ་སོའི་ཚོར་བ་དང་ཉམས་མྱོང་དང་དེ་འདྲ་ཡོད་པ་ཙམ་གྱིས་ཨ་ནི་ཡང་རང་དེ་འདྲ་རུ་བཟོས། སེམས་པ་སྐྱོ་བའི་སྐབས་སུ་སོ་སོའི་ད་དཀའ་ངལ་མང་པོ་འཕྲད་ཡོད་ར། ད་སེམས་པ་སྐྱོ་དགའ་བོ་དེ་འདྲའི་གི་དམིགས་བསལ་གང་ཡང་མ་རེད། སྤྱིར་བཏང་ནང་ལ་འདི་ལོ་དེར་ང་ནང་ལ་དཀའ་ངལ་དཔེ་འཕྲད་ར། ནང་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་རེད། འོ་འདི་འདྲའི་བྱས་ཚོར་བ་བྱས་ཨ་ནི། དཀའ་ངལ་ཚང་མ་མཉམ་དུ་མིག་སི་འགྲོ་བྱས། ཨ་ནི་དཀའ་ངལ་ཡོད་དུས་ད་ང་ཚོ་མང་པོ་ཅིག་ཐོཊ་མང་པོ་ཅིག་ཡོད་རེད། ཀོ་རེ་སི་མང་པོ་ཅིག་ཡོད་རེད། གཞས་ཀྱི་ད་སོ་སོ་དཀའ་ངལ་ཡོད་དུས་ཨ་ནི་གཞས་ཀྱིས་སོ་སོ་དེ་རི་ལེག་སི་བཟོ་གི་རེད་ལབ་ཆོག་དེ་འདྲའི་ཚིག་མང་པོ་ཅིག་སྙན་གྲགས་ཅན་མང་པོ་ཅིག་བྲིས་ཡོད་རེད། དེ་ཚོར་བ་དེ་དངོས་གནས་རེད། ང་རང་དཀའ་ངལ་ཡོད་དུས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དུས་སོ་སོ་གཞས་ཉན་ར་ཨ་ནི་སེམས་དེ་ཏོག་ཙམ་ལྷོད་ལྷོད་འགྲོ་ཅིག་ཆགས་ད། འོ་དེ་དུས་ཨ་ནི་གཞས་དེ་བཟོས་དུས་ཨ་ནི་ཚིག་དེ་ཚོ་ད་དྲན་བསྡད་འདུག་འདི་ངས་སྤྱིར་བཏང་ང་ཚིག་མཐོ་པོ་མཐོ་པོ་དེ་འདྲ་ད་ངས་རྩོམ་ཐུབ་མ་རེད། ཁ་ཅིག་ན་ང་བོད་ལ་རིག་བྱེད་རྐང་ཚིག་དེ་འདྲ་མཁས་དམིགས་བསལ་གང་མ་རེད། ཨ་ནི་ཡིན་ནའི་ཚིག་དེ་ཚོ་དཀྱུས་མ་དེ་ཚོ་འགྲོ་སྟངས་ལ་ཚིག་ཕྱུག་པོ་དེ་འདྲ་ཅིག་མེད་ངས་དེ་ལ། ཚིག་མི་ལ་གོ་བདེ་པོ་རང་ཉིད་ནམ་རྒྱུན་སྐད་ཆ་བཤད་དུས་ཚིག་ག་འདྲ་ཡོད་དེ་འདྲ་རང་རེད། ཚིག་མཁྲེགས་པོ་དང་དེ་འདྲ་རྩོམ་དུས་ན་གཞས་སྙན་པོ་ཡོད་ནའི་གི་ཚིག་མཁྲེགས་པོ་བཟོས་སོང་ན། ཨ་ནི་མི་དཀྱུས་མ་མང་པོ་ཅིག་གིས་གཞས་དེ་དགའ་བོ་ཆགས་ནས་ཀྱི་ཚིག་དེ་གོ་མ་ཚུགས། གཞས་དེ་བཏང་གི་མི་འདུག་མང་ཆེ་ཉན་མཁན་ཏོག་ཙམ་ཉུང་འགྲོ་དང་། ཨ་ནི་དཀའ་ལས་རྒྱབ་རྒྱུ་ཚང་མ་དཀའ་ལས་ཁ་ལ་འབྲས་བུ་ཐོན་མི་འགྱུར་རུ་ཨ་ནི་ཕྱིན་དགོས་རེད་བསམ་སོང་། ང་ཚོས་ཡུ་ཊུབ་ནང་ལ་ཡ་བལྟས་ཡོང་དུས་ཁྱེད་རང་གི་གཞས་དེ་ལ་ཡ་སྤྱི་ཟླ་3་པའི་ནང་ལ་ཡ་ཡུ་ཊུབ་བརྒྱུད་ལམ་ནང་ལ་ཡ་བླུགས་ཤག་ད་རིང་བར་ལ་ཡ་འབུམ་གཉིས་མན་ཆགས་བསྡད་ཀྱི་འདུག་འབུམ་གཅིག་དང་ད་སྟོང་ཕྲག་80་ཙམ་ཅིག་གཟིགས་མཁན་བྱུང་ཤག་ད་ལྟ་ཁྱེད་རང་གོང་ལ་ཡ་ཨ་ནི་གཞས་པ་རྒན་པ་ཁོང་རང་ཚོ་མང་པོ་ཅིག་གིས་འདི་འདྲའི་ཐོབ་ཡོད་མ་རེད་གསུང་གི་འདུག་ཁྱེད་རང་དེ་སྔ་གཞས་པ་ཅིག་མ་རེད། ད་ལྟ་གསར་པ་ཆགས་བསྡད་ཀྱི་ཡོད་རེད། མང་ཚོགས་ཀྱིས་འདི་འདྲའི་དགའ་པོ་གནང་དགོས་དེ་ཁྱེད་རང་སྤྱིར་བཏང་ད་ལྟ་གོང་ལ་ཡ་གདངས་སྐོར་ལ་ཡ་ཅིག་གསུངས་སོང་། འདི་མ་ཡིན་པའི་གི་རྒྱུ་མཚན་གཞན་པ་ག་རེ་གཟིགས་འདུག་འདི་མ་ཡིན་པའི། སྤྱིར་བཏང་ནི་དང་པོ་དེ་ད་ག་རང་ནི་ཚང་མས་ཀྱི་གཞས་ཀྱི་ཊིའུན་དེ་གདངས་དེ། གདངས་དེ་བ། ཚང་མའི་སེམས་ལ་ཟུག་གི་ཟིན། མི་མང་ཆེ་གི་སེམས་ལ་ཟུག་གི་འདུག་གཞས་དེ་ཉན་ར་མཉམ་མཉམ་འགྲོ་གི་འདུག་ནི། དེ་འདྲའི་འགྲོ་གི་ང་ལ་ལན་རག་གི་འདུག་ནི་ད་དེ་མངོན་སུམ་ཡིན་ན་ང་དེ་འདྲའི་ཧ་གོ་མེད་ར། ཡིན་ནའི་ད་ད་ལྟ་ད་བྱ་དགའ་ཐོབ་དུས་ཙམ་ང་དངོས་གནས་རེད་ཅེས་འདྲ་འགྲོ་ཅིག་ཚོར་བ་ཆེ་སི་ཡོད། དེ་ཊིའུན་དེ་ཨ་ནི་ཡག་པོ་འདུག་ལབ་ནི། སྤྱིར་བཏང་ནི་གཞས་པ་རྙིང་པ་དེ་ཚོ་ཆོས་རྒྱལ་ཁོང་ཚོས་ཀྱི་ ང་གཞས་མ་བཟོས་གོང་ནས་འདི་གཞས་དེ་སྐད་གྲགས་འགྲོ་གི་རེད། སྐད་གྲགས་འགྲོ་གི་རེད་ལབ་ཁོང་ཚོས་ང་ལ་གདེང་ཚོད་འདྲ་ཞིག་སྤྲད་སོང་། གནམ་ས་དམར་པོ་བསྟན་འཛིན་ཆོས་རྒྱལ་གྱིས། ཁོ་རང་ཁེ་ན་ཌ་ལ་བཞུགས། ཁོ་རང་གིས་ང་ལ་འདི་གདེང་ཚོད་སྤྲད་སོང་། གདངས་དེ་དཔེ་ཡག་པོ་འདུག་ཁྱོད་རང་ཡིན་གཅིག་མིན་གཅིག་སྟོན་དགོས་རེད། འདི་ཧིཊ་ཆགས་ཀྱི་རེད། འདི་སྐད་གྲགས་འགྲོ་གི་རེད་ལབ་ནས་ཁོ་གིས་ང་ལ་གདེང་ཚོད་ཞིག་སྤྲད་སོང་། ང་ཡི་མཉམ་དུ་གདེང་ཚོད་ཞིག་སླེབས་སོང་། བསྟན་འཛིན་ཆོས་རྒྱལ་ལགས་ཁ་སང་ད་གསར་འགོད་པ་རང་ཉིད་ཡ་བཅར་བའི་སྐབས་ལ་ཡ་ཁྱེད་རང་གཟེངས་རྟགས་བཞེས་མ་ཐག་ཨ་ནི་ཐུགས་རྗེ་ཆེ་ཞུ་གསུང་བའི་སྐབས་ལ་ཡ་བསྟན་འཛིན་ཆོས་རྒྱལ་ལགས་ད་ལྟ་གནམ་ས་དམར་པོ་གླུ་གཞས་བཏང་གནང་མཁན་ཁོ་རང་གིས་ཁྱེད་རང་ལ་ཡ་རོགས་པ་ཞེ་པོ་ཅིག་གནང་སོང་གསུང་གི་འདུག་རོགས་པ་ག་རེ་གནང་སོང་། ད་ནི་རོགས་པ་དེ་འདི་རེད། ད་གཞས་ཀ་བར་སོང་བཏང་མཁན་མང་པོ་ར། ད་ང་སྔོན་མ་ནས་གཞས་དགའ་བོ་རེད། ཡིན་ནའི་ད་ཀ་བར་སོང་བཏང་ཡ་འགོ་བཙུགས་ནས་བྱས་ནས་ཀ་བར་གཞས་རུ་བཏང་། ཁོ་གི་ཅིག་གཞས་ཆོས་རྒྱལ་གྱི་གཞས་གནམ་ས་དམར་པོ་གཞས་སྐད་གྲགས་ཆེན་པོ་དཔེ་ཆགས་ར། ཁོ་རང་གི་གཞས་ངས་མང་པོ་ཅིག་ཀ་བར་བྱས་ཡིན། ཨ་ནི་ཁོ་གཞས་ཚང་མ་སྙན་པོ་དཔེ་འདུག་ཉན་བདེ་པོ་ཚིག་འདི་ཚོ་དཔེ་ཡག་པོ་འདུག་ངས་ཀྱི་ད་གཞས་པ་དགའ་ཤོས་འདྲ་ཅིག་ཆགས་སོང་། བྱས་ཙང་ངས་ཁོ་གཞས་བཏང་ཁོ་ལ་ཊེག་འདྲ་བྱས། འདི་འདྲ་བྱས་ཁོ་ལ་མེ་སེ་ཇི་འདྲ་བཏང་བྱས་ནས་འཆམ་པོ་ཆགས་སོང་། འདི་འདྲ་འཆམ་པོ་ཆགས་བྱས་ནས་ངས་ཀྱི་ད་ནང་ལོགས་ལ་ག་རེ་ང་རང་གི་གཞས་རྩོམ་རྒྱུ་འདི་ཚོ་ར་ད་ཊིའུན་མང་པོ་ཅིག་རྩོམ་ཡོད་ར་དང་རྩོམ་ཡོད་རེད། ཡིན་ནའི་གི་འདི་མི་གཞན་པ་མཉམ་དུ་ཤེར་བྱེད་ཐུབ་མི་འདུག་ག་ཅིག་སོ་སོ་རྩོམ་རྒྱུ་འདི་སོ་སོ་རང་ཉིད་ལ་གདེང་ཚོད་ཅིག་རང་མི་འདུག་ད་མིས་ཉན་ན་ག་རེ་ལབ་ཡོད་ན། མི་གིས་གད་མོ་ཤོར་གྱི་ཡོད་ན་ཆ་ལ་རྒྱག་གི་ཡོད་ན་འདི་འདྲ་འདྲ་ཅིག་ཚོར་བ་བྱེད་དེ་ཡ། ཅིག་ལབ་ཐུབ་མི་འདུག་སུ་ལ་ནི། ཤེར་བྱེད་ཐུབ་མི་འདུག་ཡ། སོ་སོའི་ཊིའུན་འདི་སོ་སོ་རང་ཉན་སྙན་པོ་ཡོད་ན་མེད་ན་འདི་འདྲ་རང་ཐེ་ཚོམ་ཟ་བསྡད་དེ་ཡོད། གནམ་ས་དམར་པོ་བསྟན་འཛིན་ཆོས་རྒྱལ་འདི་འགྲིག་པོ་ཆགས་སོང་། ཨ་ནི་བསྟན་འཛིན་ཆོས་རྒྱལ་གྱིས་ཁྱེད་རང་ང་གཞས་པ་ཅིག་ཡིན་བསམ་ནས་མ་བྱེད། གྲོགས་པོ་ཡིན་བསམ་ནས་སྐད་ཆ་ག་རེ་ཡིན་ནའི་བཤད་ཤོག་ངེད་ཀྱི་ལམ་སང་ཡ་དུ་ངས་ལྟ་དགོས་གསུངས་སོང་། ཨ་ནི་འདི་འདྲ་ངས་འཆམ་པོ་ཆགས་དུས་ང་གཞས་ང་རང་ཅིག་ད་སེམས་པ་ནང་ཡོད་ཆོག་ཚང་མ་ཁོ་ལ་ཤེར་བྱས་ཡོད། ཨ་ནི་བསྟན་འཛིན་ཆོས་རྒྱལ་གྱིས་གདངས་དཔེ་ཡག་པོ་འདུག་ཁྱོད་སིང་གར་ཆགས་ཀྱི་འདི་འདུག་ལབ། སིང་གར་བྱེད་པར་ཁྱོད་སྐད་འགྲིག་ཤག་སྐད་ཡག་པོ་འདུག་ལབ་ཟེར། འདི་འདྲ་རོ་བྱས། ཨ་ནི་ངས་ཁོ་མདུན་དུ་ཚིག་དང་པོར་རྩོམ། རྗེས་ནས་བསྟན་འཛིན་ཆོས་རྒྱལ་ལ་སྟོན་ཟེར་བ། བསྟན་འཛིན་ཆོས་རྒྱལ། འདི་སུ་གཅིག་སྐད་ཆ་དྲིས་མ་རེད། ཁྱོད་རང་གཞས་དེ་དཔེ་ཡག་པོ་འདུག་སྐད་གྲགས་ཆགས་ཀྱི་རེད། སེམས་ཁྲལ་ཅིག་བྱེད་མ་རེད། ད་ག་རང་ག་ལ་ལན་མུ་མཐུད་ནས་རྒྱུགས། ཁྱོད་རང་ཆགས་ཡ་འདུག་ཁྱོད་རང་ཆགས་ཡ་ལ་ཁྱོད་རང་གི་དེ་ཁ་ལོ་ན་འཇོན་ཐང་དེ་འདུག་ལ་གཞས་དེ་གཞས་ནང་ལ་ག་ར་མུ་མཐུད་འགྲོ་ཡ་གི་འཇོན་ཐང་དེ་འདུག་ད་སོ་སོའི་ཊེ་ལེན་ཊི་དེ་ཧའིཌ་བྱེད་ཡ་མ་རེད། དེ་རིང་སང་དུས་ཚོད་ལ་ཊེ་ལེན་ཊི་ཤོ་བྱེད་དགོས་རེད། མི་གིས་ཤོ་བྱེད་རུ་བྱེད་མ་རེད། སོ་སོ་རང་གིས་ཤོ་བྱེད་དགོས་ལ་ཁོ་གིས་དེ་འདྲ་ཞིག་མང་པོ་ཅིག་གདེང་ཚོད་སྤྲད་ར་ང་ལ། ཨ་ནི་ང་ཉི་མ་ཉི་མ་ལ་གདེང་ཚོད་འཕར་འཕར་བྱས། ལ་མཐའ་མ་དེ་ལ་གཞས་དེ་རི་ཀོཌ་བྱས་བཞག་པ། ལགས་ལགས་སེ། ད་ལྟ་ཁྱེད་རང་གོང་ལ་གསུངས་པ་ནང་བཞིན་རེད། ད་རིང་གསར་འགོད་པ་རང་ཉིད་འགྲོ་གི་ཡིན་ན་གི་ད་ད་རིང་བརྒྱུད་ལམ་འདིའི་ཐོག་ནས་བསྟན་འཛིན་ཆོས་རྒྱལ་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཁྱེད་རང་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་རྒྱབ་སྐྱོར་གནང་བ་ལ་བརྟེན་ནས་འདུག་སེ་ཐོན་ཐུབ་པ་རེད་བ། རེད། ད་དེ་ནང་བཞིན་གྱི་ད་ཁོ་རང་གིས་ད་རྒྱབ་སྐྱོར་གནང་ཡོད་རེད། ད་ཅིག་གཞས་མར་བཏོན་པ་ལ་ཡང་ཅིག་ཁྱེད་རང་ད་ལྟ་བརྙན་གྱི་བརྒྱུད་ལམ་ཐོག་ནས་ད་ལྟ་ཡུ་ཊུབ་དང་ཕེ་སི་བུག་དེ་གའི་ཆ་ཚང་ལོ་ལ་ཡ་ང་ཚོས་ལྟ་ཡ་ཡོད་རེད། དེ་ལ་ཡང་འགྲོ་སོང་ཞིག་འགྲོ་གི་རེད་བ། པར་རྒྱག་དགོས་ཀྱི་ཡོད་རེད། ཨ་ནི་ཅིག་ཁྱེད་རང་གི་མཉམ་དུ་ལ་ཡ་ད་འཁྲབ་ཁྲིད་གནང་མཁན་བུ་མོ་བསྟན་འཛིན་ཆོས་འཛོམས་ལགས་ཡ། བསྟན་འཛིན་ཆོས་འཛོམས། ཡ་ད་འཁྲབ་ཁྲིད་བྱེད་དགོས་རེད། དེའི་འགྲོ་སོང་དེ་གའི་འདི་ཁྱེད་རང་ག་འདྲས་གོ་སྒྲིག་ཞུས་ཡིན་པས། ད་དེ་དང་པོ་གཞས་དེ་ཚང་མ་བཟོ་ཡ་ལ་དེ་ང་རང་ཚོ་གི་ཚོང་རྒྱག་ས་ལ་རྒྱ་གར་ཅིག་ཡོད་རེད། ང་ཚོ་བོད་པ་མཉམ་དུ་དཔེ་འགྲིག་པོ། ཁོ་བོད་པའི་ཐོག་ལ་དཔེ་སེམས་ཤུགས། ཁོ་རང་མིང་ལ་ར་ན་ཟེར། ད་ང་ཚོ་གི་ཚོང་རྒྱག་མི་མང་ཅིག་མཁྱེན་གྱི་རེད། ཨ་ནི་ར་ན་གིས་ང་ལ་གཞས། ཁོ་གིས་ང་ལ་གཞས་དེ་ཡག་པོ་འདུག་ཡག་པོ་འདུག་སི་ཊུ་ཌི་ཡོ་ལ་རོགས་པ་བྱེད་ས་ཁོ་ཡིས། ཁོ་སི་ཊུ་ཌི་ཡོ་གི་ཨ་ད་མིའུ་ཛིག་ཨེ་རེན་ཇི་མེན་ཊི་བྱེད་མཁན་ཤ་ཡམ། ཁོ་རང་ཤ་ཡམ་ཁོ་རང་གི་ཁོ་གི་གྲོགས་པོ་འདྲ་རེད་ཤག་ཨ་ནི་ཁོ་ཡིས་ཤ་ཡམ་སི་ཊུ་ཌི་ཡོ་ལ་འགྲོ། སི་ཊུ་ཌི་ཡོ་ལ་དམིགས་བསལ་གང་ཡང་ཡོད་མ་རེད། ཁྱོད་རང་ཤོག་ཁྱོད་རང་ཊིའུན་ཡག་པོ་དང་ཁོ་གིས་མིའུ་ཛིག་ཨེ་རེན་ཇི་ཡག་པོ་བྱེད་ཀྱི་རེད་ཤོག་དེ་འདྲས་ཁོ་གིས་ང་ལ་མང་པོ་ཅིག་གདེང་ཚོད་སྤྲད་སོང་། འདི་ནི་ཁོ་ང་ཕར་ཁྲིད། ཨ་ནི་ཕ་གི་ལ་གཞས་རི་ཀོཌ་བྱས་ཚང་མ་ཚར། སི་ཊུ་ཌི་ཡོ་འདི་ད་ལྟ་ས་ཆ་ག་པར་ཆགས་ཡོད་རེད། རྒྱ་གར་གྱི། རྒྱ་གར་གྱི་ཝེསྟ་བེང་གལ། ཝེསྟ་བེང་གལ་ལ། ཝེསྟ་བེང་གལ་ལ་ཆགས་བསྡད་ཡོད་རེད། ཨ་ནི་ཕ་གི་ལ་ཁོས་ཁྲིད། ང་འདི་གཞས་འདི་བཟོས། ད་ངའི་བསམ་པ་གཞས་བཟོས་ད་འགྲོ་སོང་ད་འདི་འདྲ་ཡོད་རེད་བསམ་མ་སོང་ར། འདི་འདྲའི་ཕི་ནན་ཤལ་དཀའ་ངལ་འཕྲད་རེད་བསམ་མ་སོང་ར། གཞས་འདི་བཟོས་ཙང་ད་བི་ཌི་ཡོ་ཅིག་བཟོས་ར་དོ། ད་དེ་རིང་སང་དུས་ཚོད་ལ་བི་ཌི་ཡོ་མ་བཟོས་ན། རླུང་འཕྲིན་མ་བཟོས་ན་དེ་གཞས་དེ་སྐད་གྲགས་ཆགས་མི་འདུག་ད་ཁོ་རང་ང་རང་ཚོ་གི་གྲོགས་པོ་གྲོགས་མོ་འདི་དང་ཁོ་ཚོ་རྩ་ལ་ཏིས་ཅིག་གཞས་དེ་འགྲོ་ན་འགྲོ་རེད། ཨོ་ཌི་ཡོ་དེ། དམིགས་བསལ་གྱི་འགྲོ་ཡ་མི་འདུག་བྱས་ཙང་བི་ཌི་ཡོ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་དེ་རིང་སང་དུས་ཚོད་ལ། ད་ཡང་བི་ཌི་ཡོ་བཟོས་པ་ཅིག་ལ་ཡང་ཕོན་དང་དེ་ཚོ་ཡང་རྒྱ་ནག་བ་ཇེཊ་ད་ལོ་ཡོད་རེད་དེ། ཨ་ནི་ཀི་ལེ་རི་ཊི་ལིང་མ་ར་ཡུ་ཊུབ་ནང་ཨ་ནི་ཨེ་ཌི་ཊིང་དང་ག་རེ་བྱས་ནས་པོ་ར་དཀའ་ངལ་འཕྲད་ད། དེ་སྐོར་ལ་དེ་ཐོག་ལ་དཔེ་འདི་བྱས། དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད། ཁྱེད་རང་ག་འདྲས་དཀའ་ངལ་འདི་ནས་ཁྱེད་རང་གདོང་ལེན་ག་འདྲས་བྱས། ཐར་ཐབས་ག་འདྲས་བྱས། སུས་རོགས་པ་བྱས་སོང་། ནང་ལ་དེ་ཏིས་ཅིག་འགྲོ་སོང་ཏིས་ཅིག་སློང་ཡིན་ར། ཡིན་ནའི་སྤྱིར་བཏང་དང་པོ་ང་རང་ཕི་ནན་ཤལ་སཔོ་ཊི་ལྟ་གི་ཡིན་གསུངས་པ། སྦྱིན་བདག་འདི་འདྲ་རག་གི་འདུག་རག་མི་འདུག་ཨ་ནི་ངེད་ཀྱིས་ང་རང་གི་སྤུན་ཀྱག་ཅིག་གུ་རུབ་ཅིག་ནང་ཡོད་དུས། འདི་འདྲ་འདི་འདྲ་འགྲོ་ཅིག་མེ་སེ་ཇི་དེ་བཞག་པ། ངའི་ཨ་ཁུ་ཧ་གོ་དང་། ངའི་ཨ་ཁུ་དང་ཨ་ཁུ་སྐྱེ་དམན་གྱིས་ཁྱེད་རང་གཞས་དང་པོ་རེད། ཁྱོད་ཆུང་དུས་ནས་གཞས་དགའ་བོ་རེད། ད་ཁྱེད་རང་འཇོན་ཐང་གཞས་ཀྱི་བཟོས་རྒྱུ་དེ་ད་མི་ལ་སྟོན་ཡས་ཀྱི་དུས་ཚོད་དེ་སླེབས་རེད། འདི་འདྲ་ལ་ང་ཚོས་རོགས་པ་མ་བྱས་ན་ག་འདྲས་ཟེར་ནས་ང་རང་ཨ་ཁུ་གིས་གསུངས་སོང་། ཨ་ནི་ཨ་ཁུ་དང་ཨ་ཁུ་སྐྱེ་དམན་བྱས་རང་། ངེད་ཀྱི་ཧྲུའུ་གི་བུ་མོ་ཅིག་ཡོད་རེད། འོན་ཏེ་ད་ཁེ་ན་ཌ་ལ་རེད། ཨ་ནི་ཁོ་རང་ཚོ་གསུམ་གྱིས་ང་ལ་ད་ཕི་ནན་ཤལ་སཔོ་ཊི་བྱས་ས། གཞས་དང་པོ་དེ་ལ། འགྲོ་སོང་ད་དཔེ་ཆེན་པོ་འདུག་སོ་སོ་རང་གིས་ད་བཏང་དུས་དཔེ་ཁག་པོ་ཆགས་ས་རེད། ག་ཚོད་འགྲོ་རེད། ཁྱེད་རང་གིས་ད་ཁྱོན་བསྡོམས་དེ་ད་ལྟ་རྨི་ལམ་ཞེས་པའི་ད་ཅིག་གི་བརྙན་འཕྲིན་བརྒྱུད་ནས་ད་གླུ་གཞས་ཅིག་ཁྱེད་རང་གྲ་སྒྲིག་བྱས་ཅིག་འགྲོ་སོང་ག་ཚོད་འགྲོ་སོང་། ད་འདི་ཚང་མ་བརྩིས་ནས། དེ་སྤྱིར་བཏང་ནི་ཀེམ་ར་མེན་ངེད་ཀྱི་དེ་ཀེམ་ར་མེན་ཧྥི་རི་རེད། ག་རེ་བྱས་ན་ན། ཀེམ་ར་མེན་འདི་ངེད་ཀྱི་གྲོགས་པོ་ད་འཆམ་པོ། སྦྱིན་པ་ལབ་བུ་ཅིག་ཡོད་རེད། ཁོ་རང་རིན་མེད་པར་རྒྱག་རེད། མ་རེད། སྦྱིན་པ་ཡིན་འདུག་སྐད་བཤད་ར། སྦྱིན་པ་གི་ཅོ་ཅོ་དེ་ཁོ་ང་ཚོ་ཀེམ་ར་མེན་ཁོ་ཚོ་ཀེམ་ར་མེན་དེ་ཚོ་པོ་རོ་ཕེ་ཤ་ནལ་ད་མ་རེད། ཁོ་ཚོ་ད་མི་ཌི་ཡ་ག་ལ་ཀོར་སི་བྱེད་བསྡད་ཡོད་རེད། བྱེད་དང་བྱེད་བཞིན་པ་ཅིག་རེད། ཁོ་ཚོ་ལ་གོ་སྐབས་ཅིག་དགོས་ར། དེ་འདྲའི་ཤུཊ་བྱས་དེ་འདྲ་ལ། ཨ་ནི་ང་ཚོ་གཉིས་དུས་ཚོད་ཏག་ཏག་ག་དུས་འཁེལ་ས། ངེད་ཀྱི་གྲོགས་པོ་སྦྱིན་པ་གི་ཁོ་གི་བརྒྱུད་ནས། དེ་འདྲའི་འབྲེལ་བ་ཆགས་སོང་། ཁོ་ཚོ་གིས་དེ་འདྲའི་བྱེད་ཀྱི་གོ་སྐབས་ཅིག་འཚོལ་བསྡད་དོ། ང་དེ་འདྲའི་དགོས་ཡ་གི་གོ་སྐབས་ཅིག་འཚོལ་བསྡད་ར། ང་ཚོ་གཉིས་ཏག་ཏག་སྦྱིན་པ་གི་ངེད་ཀྱི་གྲོགས་པོ་སྦྱིན་པ་ཁོ་གིས་འདི་བྱེད་ས་འབྲེལ་བ་གནང་སྲིད་ད། འབྲེལ་བ་ཆགས་ཁོ་ཚོ་ལས། སྤྱིར་བཏང་ད་འགྲོ་སོང་ད་35ད་40བར་དུ་འགྲོ་སོང་། ད་ཟས་བཏུང་ཚང་མ་བྱས། ཚང་མ་བྱས་ནས་འགྲོ་སོང་དཔེ་ཤུགས་ཆེན་པོ་རེད། ད་ངས་ཧ་གོ་བ་ལ་ཡ་ངའི་ངོ་ཤེས་པ་གྲོགས་པོ་གཅིག་གིས་ཨ་ནི་ཁོ་རང་སྤུ་གུ་ཆུང་ཆུང་ད་ལྟ་སློབ་གྲྭ་འགྲོ་བཞིན་པ་རེད། གཅིག་འཛིན་གྲྭ་ཕལ་ཆེར་བདུན་པ་ཡིན་པ་ཡོད། གཅིག་འཛིན་གྲྭ་ལྔ་པ་ཡིན་པ་ཡོད། ནང་ལ་བོད་གཞས་ཉན་པའི་སྐབས་ལ་ཁྱེད་རང་གི་གཞས་མང་པོ་ཞེ་པོ་ཅིག་ཉན་གྱི་འདུག་ར། དེ་གཅིག་བྱས། གཉིས་པ་དེ་ལ་ཡ་གཞིས་ཆགས་ཁག་དང་དེ་ནས་ཡ་ལ་ད་ཕྱི་རྒྱལ་དེ་ནས་ཡ་ལ་ངས་གོ་ཡ་ལ་ཡ་སོ་སོའི་གི་སྒེར་འཁོར་རེད། ཡང་ན་ནས་ཅིག་ཡང་གཞིས་ཆགས་ཁག་དེ་ནས་ཡ་ལ་གླ་འཁོར་ལ་ནས་ཞུ་དགོས་ར། མོ་ཊ་ཆུང་ཆུང་དེ་འདྲས་འགྲོ་བའི་སྐབས་ལ་ཡ་བོད་པའི་མོ་ཊ་ཆུང་ཆུང་དེ་འདྲས་ནང་འགྲོ་བའི་སྐབས་ལ་རེད། དེ་བཞིན་གྱི་ད་དེ་རིང་སང་ཉིན་མང་ཆེ་བ་ལ་ལག་ཐོགས་ཁ་པར་ཡོད་རེད། ལག་ཐོགས་ཁ་པར་ནང་ལོགས་ལ་ཡ་ཁྱེད་རང་གི་གཞས་མང་པོ་ཞེ་པོ་ཅིག་ཉན་མཁན་མང་པོ་ཞེ་པོ་ཅིག་ཡོད་ས་རེད། སྤྱི་ཚོགས་ནང་ལ་ཡ་ཁྱེད་རང་ལ་ཡ་ད་ཅིག་དགའ་མོས་ཆེན་པོ་དེ་འདྲ་ཞིག་ཐོབ་ཡོང་དུས་སྒང་ལ། ཁྱེད་རང་ད་གིན་གོང་དུ་གསུངས་པ་ནང་བཞིན་ང་གཞས་པ་གསར་པ་ཅིག་ལ་ཡ་དེ་འདྲ་ག་ལབ་དགོས་རེད། ད་གིན་གོང་ལ་ཅིག་ཁྱེད་རང་དེ་ཡིས་གསུངས་སོང་བ། གཞིས་ཆགས་ནང་ལ་ཡ་ཁྱེད་རང་ལ་ཡ་ཧང་སང་ཅིག་ཁྱེད་རང་གྲོགས་པོ་དེ་གིས་ཁོས་ཀྱིས་དེ་འདྲ་བྱེད་ཐུབ་ཀྱི་རེད་ཨ་བསམ་གི་དེ་འདྲས་ཀྱི་ཧང་སང་སང་རེད་བ། དེ་རྣམ་འགྱུར་དེ་འདྲ་ཐོན་ཡོང་གི་འདུག་གསུངས་སོང་བ། སྤྱི་ཚོགས་ནང་ལ་ཡ་ཁྱེད་རང་གི་གཞས་དང་པོ་དེ་ལ་ཡ་དགའ་མོས་དེ་འདྲ་ཆེན་པོ་ཐོབ་ཡོང་དུས་ཁྱེད་རང་ཚོར་བ་ག་འདྲས་བྱུང་སོང་། ཚོར་བ་དཔེ་དགའ་པོ་བྱུང་སོང་། སྤྱིར་ན་ཁོ་ཚོ་ངེད་ཀྱི་གཞས་ད་ཁོ་ཚོས་བཟོས་རེད། ཡིན་ནའི་དེ་འདྲའི་ད་སྤྲེའུ་སྙན་པོ་དེ་འདྲའི་ངའི་རྩ་ནས་ཐོན་གི་རེད། དེ་འདྲ་ཁོ་ཚོས་དྲན་མེད་ཟེར། སྤྱིར་ན་ང་གཞས་དགའ་བོ་རེད། ཁོ་ཚོ་ཧ་གོ་གི་རེད། ཚང་མ་གཡས་གཡོན་ཚང་མ་གཞས་དཔེ་དགའ་བོ་རེད། གཞས་བཟོ་གི་རེད། ཁྱོད་གཞས་དགའ་བོ་དང་གཞས་བཟོ་གི་རེད། ཨ་འདྲ་ང་ལ་མང་པོ་ལབ་མཁན་ཡོད་རེད། ཡིན་ནའི་གི་ད་ངེད་ཀྱི་གཞས་དང་པོ་དེ་ཨ་འདྲའི་སྐད་གྲགས་ཆགས་དུས་ཡོད། ཁོ་ཚོ་གིས་ད་ཡིད་ཆེས་མི་འདུག་ད་དུང་གི་ང་ལ་ཁོ་ཚོ་གིས་དངོས་གནས་ཁྱོད་རང་ཚིག་འདི་ཁྱོད་རང་བཟོས་པས། བདག་འདི་དངོས་གནས་ཁྱོད་རང་བཟོས་པས། ཟླ་བ་གཉིས་གསུམ་འགྲོ་ཚར་ནས་ད་དུང་སྐད་ཆ་དྲིས་ནས་ཁ་ཤས་སྤྲེའུ་འདི་དངོས་གནས་ཁྱོད་རང་བཟོས་རྒྱུ་རེད་ལབ་ནས། འདི་ཁོ་ཚོ་འདི་ཕྱིན་མི་ཟེར། ཡིད་ཆེས་མི་ཟེར་འདུག་ཟེར་ན། ལགས་སོ། ཐུགས་རྗེ་ཆེ་བུ་ཆུང་ལགས། ཨ་ནི་མཐའ་མ་དེ་ལ་ཡ་ད་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་རིང་ང་ཚོའི་བརྒྱུད་ལམ་འདིའི་ཐོག་ནས་ཁྱེད་རང་ལ་ཡ་ད་ཁྱེད་རང་གི་ཁྱེད་རང་རེད། ཁྱེད་རང་གི་གླུ་གཞས་ལ་ཡ་དགའ་མོས་གནང་མཁན་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་ཡ་བརྡ་ལན་ག་རེ་ཡོད། འདི་ཅིག་གསུང་རོགས་གནང་ཞུ་གི་ཡིན། ཨ་ནི་ད་དེ་རིང་ང་ག་རེ་ཐོག་མ་དེ་ལ་ང་རང་རྨི་ལམ་གྱི་བསྟན་འཛིན་ཆོས་འཛོམས་མོ་རང་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་མོ་རང་ཨེག་ཊིང་འདི་ཚོ་དཔེ་ཡག་པོ་འདུག་ཨ་ནི་འདི་ག་ལ་གདེང་ཚོད་ཨེག་ཊིང་གདེང་ཚོད་འདི་ཚོ་ར་འདི་ཚོ་དཔེ་ཡག་པོ་འདུག་ང་ལ་གའིཌ་གི་ཡག་པོ་བྱས་སོང་། བསྟན་འཛིན་ཆོས་འཛོམས་མོ་ལ་དམིགས་བསལ་ཐུགས་རྗེ་ཆེ་དང་། ཨ་ནི་མཉམ་དུ་ང་རང་ཚོ་ཀེམ་ར་མེན་ར་སི་ཏམ་དང་བིཤ་ནུ། ཨ་ནི་གུན་ཇན། ཨ་ནི་འདི་དང་མཉམ་དུ་ཕི་ནན་ཤལ་སཔོ་ཊི་བྱེད་མཁན་ངའི་ཨ་ཁུ་ཨ་ཁུ་སྐྱེ་དམན་བྱས། ཨ་ནི་ང་རང་གི་ཨ་ཅག་པ་སངས། ཁོ་ཚོས་ཕི་ནན་ཤལ་སཔོ་ཊི་དཔེ་ཡག་པོ་བྱས་སོང་། དེ་ང་དཔེ་དགའ་བོ་བྱུང་སོང་། ང་རང་གྲོགས་པོ་སྦྱིན་པ་ཡོད་ར། ཁོ་ཚོ་མང་པོ་ཅིག་ད་ང་ལ་དཔེ་རོགས་པ་ཡག་པོ་བྱས་སོང་། ཨ་ནི་མཉམ་དུ་ངེད་ཀྱི་ ད་ང་ལ་ཕེན་སི་མང་པོ་དེ་ཡོད་མ་རེད་དེ་ཕེན་སི་དེ་ཞིག་ཡོད་རྒྱུ་དེ་རྨི་ལམ་གྱི་བརྒྱུད་ནས་ཕེན་སི་དེ་སླེབས་རེད། འོན་ཏེ་ཁོ་ཚོ་ལ་དངོས་གནས་དཔེ་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་ཁོ་ཚོས་ང་ལ་འོས་ཤོག་དེ་བླུགས་ནས་ད་རེས་སྡིངས་ཆ་འདི་གོ་སྐབས་བཟང་པོ་ཅིག་ཁོ་ཚོ་མེད་ན་ང་སྡིངས་ཆ་འདི་རག་དཔེ་ཁག་པོ་བྱེད་ས་རེད། ཁོ་ཚོས་གཞས་དེ་དགའ་པོ་བྱས་ནས་གཞས་དེ་ཁོ་ཚོས་ད་དྲང་པོའི་ཐོག་ནས་འགྲོ་ཤག་འོན་ཏེ་ང་དཔེ་དགའ་པོ་བྱུང་སོང་། ཕོ་ལོ་ཝར་སི་ལ་མ་ལྟ་གཞས་ཁོ་རང་ལ་ལྟ་ནས་ཨ་ནི་འོས་ཤོག་བླུགས་ཤག་འོན་ཏེ་ང་དཔེ་དགའ་པོ་བྱུང་སོང་། ད་ག་རང་ཡིན། ཐུགས་རྗེ་ཆེ། ཡ་ཡ། བུ་ཆུང་ལགས་ཐུགས་རྗེ་ཆེ། ཡ་ཡ། ཁྱེད་རང་གི་མ་འོངས་པ་གོང་ས་མཆོག་སྐོར་ལ་ཡ་གླུ་གཞས་གསར་པ་དེ་ལ་ཡ་ཕྱོགས་གང་ཅིའི་ཐོག་ནས་ངས་འཚམས་འདྲི་ཞུ་གི་ཡིན། ང་ཚོ་མ་འོངས་པ་ཡང་བསྐྱར་མཇལ་ཡོང་། ཨ་ནི་གཞས་ནམ་རྒྱུན་ལྟ་དང་ལྟ་བཞིན་པ་ཡིན། མ་འོངས་པ་དེ་ལ་སྒུག་བསྡད་ཡིན། ཐུགས་རྗེ་ཆེ། དུས་ཚོད་གནང་བ་ཐུགས་རྗེ་ཆེ། ད་ཡིན། ཡ་ཡ། རྨི་ལམ་ནང་ལ་བུ་མོ་ཁྱེད་རང་དྲན་གི། རྨི་ལམ་ནང་ལ་བུ་མོ་ཁྱེད་རང་མཐོང་གི་འདུག་བུ་ཆུང་ང་ཡི་མི་ཚེ་འདི་ནང་ལ་ང་གཉིས་མི་ཚེ་ཡང་བསྐྱར་བྱུང་ན་བསམ་གྱི་འདུག་བུ་མོ་ང་གཉིས་བར་གྱི་བརྩེ་བ་དེ་ནམ་ཡང་བྲལ་བ་བུ་ངས་མ་བསམ། དེང་དུས་དགའ་པོའི་མི་ཚེ་འདི་ནི་འདི་འདྲའི་ཧ་ཅང་ཁྱད་མཚར་ལ། འདི་འདྲའི་ཧ་ཅང་ཁྱད་མཚར་ལ། བུ་ཆུང་ང་ཡི་མི་ཚེ་འདི་ལ་བསམ་རྒྱུ་ཁྱེད་ལས་མི་འདུག་ང་གཉིས་ཕན་ཚུན་དགའ་སྤྲོ་སྣང་བ་དེ་ཚོ་ཡིད་ལ་ལྷང་ལྷང་དྲན་གི། བུ་མོ་ང་གཉིས་མི་ཚེ་ཡང་བསྐྱར་བྱུང་ན་བསམ་གྱི་འདུག་སྙིང་སྡུག་ཁྱེད་རང་དྲན་གི། ཉིན་མཚན་མེད་པ་དྲན་གི། རྨི་ལམ་ནང་ལ་བུ་མོ་ཁྱེད་རང་དྲན་གི། རྨི་ལམ་ནང་ལ་བུ་མོ་ཁྱེད་རང་མཐོང་གི་འདུག་ཁྱེད་ཀྱིས་བཅངས་པའི་བརྩེ་བའི་བུ་ངས་མི་ཤེས། བུ་ང་ད་ལྟ་འགྱོད་པ་ཧ་ཅང་སྐྱེ་གི་འདུག་བུ་ཆུང་ང་ཡི་མི་ཚེ་འདི་ནང་བསམ་རྒྱུ་ཁྱེད་ལས་མི་འདུག་བུ་ཆུང་ལགས་ཀྱི་གཞས་གཉིས་པ་འགྱོད་པ་ཞེས་པ་དེ་འདོན་སྤེལ་གནང་ཚར་འདུག་པ་དང་། ཁོང་ད་ལྟའི་ཆར་ཁེ་ན་ཌའི་ནང་དུ་བཅའ་བཞུགས་གཞས་པ་བསྟན་འཛིན་སྒྲོལ་མ་ལགས་དང་མཉམ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་གཞས་ཅིག་གྲ་སྒྲིག་གནང་བཞིན་འདུག་ཁོང་གི་གླུ་གཞས་དང་པོ་དེ་ལ་མང་ཚོགས་ཀྱི་དགའ་མོས་ཧ་ཅང་ཆེན་པོ་ཐོབ་ཡོད་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་པ་ཕུལ་བའི་གླུ་གཞས་གསུམ་པ་དེ་ལའང་མང་ཚོགས་ཀྱི་དགའ་མོས་ཆེན་པོ་ཐོབ་པའི་རེ་བ་གནང་བཞིན་འདུག་སྙིང་སྡུག་ཁྱེད་རང་དྲན་གི། ཉིན་མཚན་མེད་པ་